༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ཚོགས་ཞུགས་པ་རྣམས་ལ་མཇལ་འཕྲད་བཀའ་སློབ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡོ་རོབ་གསར་འགོད་པ་ཚེ་དབང་ནོར་བུ་ལགས་རྐྱེན་འདས་སུ་གྱུར་འདུག། ༸གོང་ས་མཆོག་གིས་རྒྱ་གར་གྱི་ཀེ་རོ་ལ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོ་དང་ཞལ་འདེབས་གནང་རྒྱུའི་བཀའ་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་7་པའི་ཚེས་10་དང་སྤྱི་ལོ་2018་ལོའི་ཟླ་བ་8་པའི་ཚེས་21་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་གོ་སྒྲིག་འོག་5་དང་50་གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ཚོགས་ཞུགས་པ་རྣམས་ལ་མཇལ་འཕྲད་བཀའ་སློབ་གནང་འདུག། ཕྱི་ཚེས་20་ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་15་ནས་5་དང་50་གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ལྷན་ཚོགས་ལ་བཅར་མཁན་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་སྐབས། ང་ཚོ་བོད་པ་ཚོས་བོད་དོན་ཞེས་བཤད་བསྡད་ཡོད་པ་འདི་ནི་རྒྱལ་ཁབ་ཆུང་གྲས་ཁག་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་དོན་དུ་བཤད་བསྡད་ཡོད་པ་དེ་རིགས་དང་མི་འདྲ་བར། ངེད་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་བཤད་ན། འདས་པའི་ལོ་ངོ་40་ཙམ་གྱི་རིང་ཚན་རིག་པ་སོགས་འཛམ་བུ་གླིང་གི་མཁས་པ་མང་པོ་ཞིག་དང་ལྷན་དུ་ཐུག་འཕྲད་བྱུང་ཡོད་པས། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་ཡོང་བའི་བོད་ཀྱི་ཤེས་ཡོན་དེ་དངོས་གནས་རྒྱུ་མཚན་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་པ་ཞིག་རེད་ཞེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་སྐད་ཡིག་ནང་ཡོད་པའི་བོད་བརྒྱུད་ནང་ཆོས་དེ་གྲྭ་བཙུན་གཅིག་པུ་ཙམ་མ་ཡིན་པར། མི་སྐྱ་མང་ཚོགས་ཀྱི་ངོས་ནས་ཀྱང་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་རེད་ཞེས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་སྟེ། ལྔ་དང་50་གཞོན་སྐྱེས་ཀྱི་ཚོགས་འདུ་ཐོག་མ་བཞུགས་སྒར་རྡ་རམ་ས་ལ་ལ་གནང་བཞིན་པ་ལས། སྤྱི་ཟླ་8་པའི་ཚེས་པ་20་ཉིན་མོར་འཛམ་གླིང་ཡུལ་གྲུ་ཁག་15་ནས་ཕེབས་པ། ཚོགས་ཞུགས་པ་བོད་མི་གཞོན་སྐྱེས་100་ལྷག་བཅར་ཡོད་པ་ཚོར། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་མཇལ་ཁ་གནང་ཡོད་ཅིང་། ༸གོང་ས་མཆོག་ནས་འཛམ་གླིང་གི་ཁྱད་ནོར་དང་སྤྱི་ནོར་དུ་གྱུར་པ། བོད་ཀྱི་སྐད་ཡིག་ནང་ཡོད་པའི་ནཱ་ལེནྡྲའི་རིག་གཞུང་དེར། བོད་མི་གཞོན་སྐྱེས་སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་བདག་པོ་རྒྱབ་རྒྱུར་བསམ་བློ་གཏོང་དགོས་པ་གི་སྐོར་བཀའ་སྩལ་སོང་། ང་ཚོ་བོད་པ་གཅིག་བོད་དོན་བོད་དོན་ཟེར་ནས་ང་ཚོ་བཤད་བསྡད་ཡ་དེ། ད་ག་ཟེ་ལུང་པ་ཆུང་ཆུང་གཅིག་གིས་སོ་སོའི་ལུང་པའི་དོན་དག་ལ་བཤད་བཞིན་པ་འདི་ད་ཕལ་ཆེར་འདྲ་གི་མ་རེད་ད། ཤེས་སོང་ང་། ད་ཨ་ཧྥེ་རི་ཁའི་ལུང་པའི་བཟོ་འདྲ་ཅིག་མི་ཌལ་ཨིསི་ནང་ལུང་པའི་བཟོ་འདྲ་ད་སོ་སོ་སོ་ཅིག་ཞིབ་བཤད་བསྡད་ཡ་ཅིག་ཡོད་རེད་པ་ད། ང་ཚོས་བཤད་ཡ་དེ། གང་ལྟར་ད། དཔེར་ན་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། འདས་པའི་ལོ་ད་ཧ་ལམ་40་མ་ཟིན་ཅིག་རིང་ལ་ད་ཚན་རིག་པ་དེ་འདྲའི་ད་ཅིག་འཛམ་བུ་གླིང་གི་མཁས་དབང་དེ་འདྲ་མང་པོ་ཐུག་ཡོད་རེད། ད་འདུག་སེ་ཐུག་ནས་ཡོང་དུས། ཨོ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་རྒྱ་གར་ནཱ་ལེནྡྲ་ནས་ཡོང་བསྡད་པའི་ཤེས་ཡོན་འདི་ད་དངོས་གནས་དྲང་གནས་ཀྱི་ཅིག་བོད་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་ཅིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་འདི་ད་ཞེ་པོ་ཅིག་རེད་ཤག། ད་ནཱ་ལེནྡྲ་དེང་སང་གྱང་རོ་མ་གཏོགས་ག་གེ་ཡོད་མ་རེད། ད་ནཱ་ལེནྡྲའི་མཁས་པའི་དབང་པོ་ནམ་རྒྱུན་ངས་པཎ་གྲུབ་17་ཟེར་ནས་བཤད་བསྡད་ཡ་ཅིག། དེ་འདྲས་ཀྱི་ད་མཁས་པའི་དབང་པོ་དེ་ཡི་དེ་གིས་ཨེ་ནི་ཅིག་ཉམས་ཞིབ་གནང་ནས་སངས་རྒྱས་ཀྱི་བཀའ་རེད་ཟེར་ནས་དད་པ་གཅིག་པོ་མིན་པ་བྱས། སངས་རྒྱས་ཀྱི་བཀའ་ལ་ཡིན་ནའི་ཡང་དོགས་པ་བཀོད་ནས། ཨོ་ད་སངས་རྒྱས་བཀའ་འདི་འདྲ་ཞིག་གནང་བཞག་འདུག་དེ་ཡིན་ནའི་འདི་རྒྱུ་མཚན་གྱི་ཐོག་ནས་བསམ་བཏང་ན་འགལ་འདུ་འདུག། འདི་དགག་པ་རྒྱག་གི་འདུག། བྱས་ཙང་ད་ནཱ་ལེནྡྲའི་མཁས་དབང་དེ་དེ་གིས་གང་ལྟར་བསམ་བློ་གཏོང་སྟངས་འདི་རྒྱུ་མཚན་གཙོ་བོ་བྱས་ནས་ཞིབ་འཇུག་བྱས་ནས་འགྲོ་བསྡད་ཡ་ཅིག་གི། ཨེ་ནི་སེམས་ཁམས་རིག་པ། ཚད་མ་རིག་པ། འོ་ད་དེ་ཚོའི་གྲས་དེ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཁྱད་དུ་འཕགས་པ་ཅིག་ཆགས་བསྡད་མཁན་ཅིག་དང་། ཡང་དེ་བས་ངོ་མཚར་ཆེན་པོ་རེད་ཟེར་བྱས་ནས་ཅིག་ཙམ་ལ་ཡང་བཞག་ཡ་མེད་པ། ཁོ་ཁ་ཡོད་ལག་ཡོད་ཀྱི་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གི་དེ་གསལ་པོ་ཞིག་རེད་ཤག། ཤེས་སོང་ང་། ད་དེ་ངའི་ཉམས་མྱོང་ཐོག་ནས་ངས་དེ་ད་ག་སོགས་རེད་པས། ངས་ཐག་བཅད་ནས་བཤད་ཐུབ་ཡ་ཅིག། བོད་ཀྱི་ང་ཚོའི་ནཱ་ལེནྡྲའི་རིག་གཞུང་ང་ཚོས་ཅིག་ད་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་ད་འཛམ་བུ་གླིང་འདིའི་སྤྱི་ག་སོགས་བོད་ཀྱི་ཁྱད་ནོར་ཅིག། འཛམ་བུ་གླིང་སྤྱིའི་སྤྱི་ནོར་རེད་ཟེར་ལབ་ཐུབ་ཡ་ཅིག་ཕལ་ཆེར་ཆགས་ཤག། སྒེར་གྱི་ངོས་ནས་ཞུ་བ་ཡིན་ན་གོ་སྒྲིག་ཡག་པོ་ཞེ་དྲག་གནང་ཤག། མ་ཟད་ཨ་ནི་ཅིག་གྲུབ་འབྲས་མཐོན་པོ། ཨ་ནི་བསམ་འཆར་བསྡུ་རུབ་མང་པོ་བྱས་རྗེས་གཞོན་སྐྱེས་མང་པོ་བྱས། ཨ་ནི་མཁས་དབང་མང་པོ་ཅིག་ཕེབས། སོ་སོ་སོ་བརྗོད་གཞི་སྒང་ལ་བཀའ་མོལ་གནང་། ཨ་ནི་མཐའ་མ་མཐའ་མ་ལ་ཕྱོགས་བསྡུས་གནང་བྱས་ཐུགས་ཕན་གསོས་ཡ་ཞིག་ཡོང་གི་རེད་འགྲོ་ཞིག་བསམ་གྱི་འདུག་ལགས། གཅིག་ང་ཚོའི་གི་ད་རིག་གཞུང་དེ་མ་བརླག་ཡ་ཆེད་དུ་ལ་ད་སོ་སོའི་བོད་པའི་གི་ད་ཧིས་ཊི་རི་ཅིག་ཡོད་ར། འདི་ཡང་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། ད་འདི་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཕར་ཕྱིན་བྱས་ཡང་བསྐྱར་འདིའི་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་ནས་འདི་ཚོར་བ་ཤུགས་ཆེན་པོ་ཅིག་ཚོར་སོང་། ཨ་ནི་ད་རེས་གོང་ས་མཆོག་འདུག་མཇལ་ཁ་རག་དུས་ད་དངོས་གནས་ཁོ་རང་བོད་དོན་ཐོག་ལ་ཡང་བསྐྱར་མུ་མཐུད་བྱས་ལས་ཀ་གང་ཐུབ་ཐུབ་བྱེད་ཚུགས་ཚུགས་བྱེད་ཀྱི་ཡིན། སློབ་སྦྱོང་བྱེད་ནས་ཀྱི་མཐར་སྐྱོང་བ་བྱེད་ཀྱི་ཡིན་ཟེར། ད་འདི་ང་རང་གི་ད་ངོས་ནས་དམ་བཅའ་འདྲ་བོ་ཅིག་བཞག་པ་ཡིན་ད་རིང་། ད་ང་དོན་ཚན་གཉིས་སྒང་ལ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་ག་འདྲ་འདྲ་བོ་བྱུང་སོང་ལབ་ན། གཅིག་ནས་ཨ་ནི་འཛམ་བུ་གླིང་གི་ས་ཆ་ག་ས་ག་བ་ཁ་འཐོར་བསྡད་ཡོད་ཀྱི་གཞོན་སྐྱེས་མང་པོ་ཅིག་གཞོན་སྐྱེས་དེ་ཚོ་ཡང་སོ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 ་ཡོད་ས་གི་རྒྱལ་ཁབ་དང་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་བྱེད་ཀྱི་ཡོད་བ། ཡང་ཁ་ཤས་མཐོ་སློབ་དེ་འདྲ་ལ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་བ། ཉམས་ཞིབ་བྱེད་ཀྱི་ཡོད་བ། དེ་འདྲ་མི་མང་པོ་ཅིག་འཛོམས་དུས་ཙམ་པ། གཅིག་ནི་ད་ང་ཚོ་གི་བར་ལ་འབྲེལ་བ་བཟོ་ཡ། གཅིག་གིས་གཅིག་ངོ་ཤེས་ཡ། གཅིག་གིས་གཅིག་ལ་སློབ་སྦྱོང་ལེན་རེས་བྱེད་ཡ། དེ་འདྲ་གི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་གཅིག་བྱས། གཉིས་ནི་གང་ནི་ག་རེ་ལབ་ན། ཡང་ང་ཚོ་གི་ཕྱི་ལོགས་ནས་ལྟ་བ་དང་ཡང་དངོས་སུ་རྡ་རམ་ས་རང་ལ་ཡོང་དབུས་བོད་མིའི་སྒྲིག་འཛུགས་ཡོད་ས་གི་ལས་འགུལ་ག་འདྲ་སྤེལ་གྱི་འདུག་སྲིད་བྱུས་ག་འདྲ་རེད་ཤག་དེ་ལ་ང་ཚོའི་ངོས་ནས་ཉམས་ཞིབ་ག་འདྲ་བྱས་འདུག་དེ་སོ་སོ་གི་སྐད་ཆ་བཤད་ཡོད་ན་བསམ་ཚུལ་བཤད་ཡོད་ན་བསམ་ཚུལ་བཤད་ཡ་གི་དེ་འདྲ་གི་ག་རེ་ལབ་སྡིངས་ཆ་འདྲ་བོ་ཅིག་བསྐྲུན་དུས་ཙམ་པ། དེ་ཡང་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་ད་ང་རང་ངོས་ནས་ཕར་འགྲོ་ཅིག་ཁ་ཆེ་ཐུག་གི་ལ་ན་ཕ་གི་ལ་སྤྱིར་བཏང་གི་མི་མང་པོ་དེ་འདྲ་ཡོད་མ་རེད་ན། སོ་སོ་སྒེར་གཅིག་གི་ངོས་ནས་འདི་བ་ནས་ཨ་ནི་བུ་ད་ལྟ་རོགས་པ་མང་པོ་འབྲེལ་བ་བྱས་བསྡད་དུས་འབྲེལ་ལམ་དེ་ཚོ་རྒྱུན་འཁྱོངས་བྱེད་ཡ་དང་། ཨ་ནི་ཕ་གི་ལ་ལྷོ་ཀོ་རི་ཡ་ལ་གལ་སྲིད་མི་མང་རུ་མང་རུ་འགྲོ་བ་ཡིན་ན། ང་ཚོའི་ལུང་པ་གཞན་པ་དེ་ཚོ་ལ་ཁོང་ཚོས་ལས་འགུལ་སྤེལ་གི་ཡོད་པ་དེ་ཚོ་ལྷོ་ཀོ་རི་ཡ་ནང་ལ་ལོ་རྗེས་མ་ད་ཡ་ལོ་15་20་རྗེས་ལ་ང་ཚོས་གི་དེ་འདྲ་ཅིག་སྤེལ་ཐུབ་གི་རེད་མ་རེད་བསམ་ཡ་གི་དེ་འདྲ་གི་འཆར་གཞི་ད་ཁ་ལ་འཆར་སྣང་འདྲ་དེ་འདྲ་ཞིག་བྱུང་སོང་། ལྔ་དང་50འི་གཞོན་སྐྱེས་ཀྱི་ལྷན་ཚོགས་འདི་སྤྱི་ཚེས་20་ཉི་མ་ཡོངས་སུ་མཇུག་བསྡོམས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ལྔ་དང་50འི་གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པ་དེ་ཚེས་17་ནས་20་བར་ཉིན་བཞི་གི་རིང་བཞུགས་སྒར་རྡ་རམ་ས་ལ་ཚོགས་ཡོད་ཅིང་། ལྷན་ཚོགས་དེའི་དགོས་དོན་དང་དམིགས་ཡུལ་གཙོ་བོ་ནི། བོད་མི་གཞོན་སྐྱེས་ཚོ་བོད་མིའི་རྩ་དོན་དང་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱ་ཐབས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལྔ་དང་50འི་འཆར་སྣང་ལག་བསྟར་ཚགས་ཚུད་ཡོང་ཐབས། དམིགས་བསལ་རྒྱ་ནག་གཞུང་དང་མཉམ་དུ་གཞུང་སྒེར་གཉིས་ཀྱི་ཐོག་ནས་འབྲེལ་མོལ་ཡོང་བའི་ཐབས་ལམ་གསར་བ་འཚོལ་ཐབས་སོགས་ཡིན་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཁེ་རོ་ལ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་ཡོད་པ་དང་། ཏཱ་ལའི་བླ་མ་ཐེབས་རྩ་ཁང་བརྒྱུད་ནས་ཞལ་འདེབས་གནང་རྒྱུ་ཡིན་པ་བཀའ་གནང་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་18་ཉིན་ཁེ་རོ་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བི་ན་ར་ཡི་ཝེ་ཇི་ཡན་མཆོག་ལ་གསུང་འཕྲིན་ཞིག་གནང་ཡོད་པའི་ནང་། ཁེ་རོ་ལ་མངའ་སྡེའི་ས་ཁུལ་མང་བོ་ཞིག་གི་ནང་ཉེ་ཆར་ཆུ་ལོག་གི་གོད་ཆག་ཚབས་ཆེན་ཕོག་ནས། ཡུལ་མི་མང་བོ་ཞིག་གི་ཚེ་སྲོག་ཤོར་བ་དང་། སྡོད་ཁང་ཧ་ཅང་མང་བོ་ཞིག་ལ་གཏོར་སྐྱོན་ཐེབས་པ་མ་ཟད། མངའ་སྡེའི་མང་ཚོགས་ལ་སྔར་བྱུང་མྱོང་མེད་པའི་དཀའ་སྡུག་ཚབས་ཆེན་བཟོས་ཡོད་པ་དེ་ཐུགས་ཕམ་དང་སྦྲགས། གདུང་སེམས་མཉམ་སྐྱེད་ཡོད། རྐྱེན་ངན་གོད་ཆག་འོག་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་དང་། ཆུ་ལོག་གི་གོད་ཆག་འོག་དཀའ་ངལ་མྱོང་བཞིན་པ་རྣམས་ལ་སེམས་གསོ་ཡོད་ཞེས་དང་། ཡང་འཚམས་འཕྲིན་དེའི་ནང་དུ། མངའ་སྡེ་གཞུང་གི་ཛ་དྲག་གི་ངལ་སེལ་རོགས་སྐྱོར་ལས་གཞི་ཚགས་ཚུད་ངང་སྤེལ་བཞིན་ཡོད་པ་དེ་ལ་བསྔགས་བརྗོད་གནང་འདུག །དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆུ་ལོག་གི་དཀའ་ངལ་འཕྲད་བཞིན་པའི་ཁེ་རོ་ལ་མི་མང་གི་ཛ་དྲག་དཀའ་ངལ་སེལ་ཐབས་ཀྱི་ལས་གཞི་ལ། ཏཱ་ལའི་བླ་མ་ཐེབས་རྩ་བརྒྱུད་ནས་ཞལ་འདེབས་གནང་རྒྱུ་ཡིན་པ་བཀའ་གནང་འདུག །ཟླ་བ་འདིའི་ཚེས་8་ཉིན་ནས་བཟུང་ཆར་བ་ཆེན་པོ་བབས་ནས། ཁེ་རོ་ལ་མངའ་སྡེའི་ནང་ཚེས་20་བར་མི་གྲངས་350་ལྷག་རྐྱེན་འདས་སུ་གྱུར་ཡོད་པ་དང་། མངའ་སྡེ་ཡོངས་རྫོགས་ཀྱི་ནང་ཆུ་ལོག་གི་དཀའ་ངལ་ཆེན་པོ་འཕྲད་བཞིན་འདུག །ད་ཐེངས་ཀྱི་ཆུ་ལོག་གི་གནོད་སྐྱོན་འདི་ནི་ཁེ་རོ་ལ་མངའ་སྡེའི་ནང་འདས་པའི་ལོ་100་གི་ནང་ལ་ཆུ་ལོག་གི་གནོད་འཚེ་ཆེ་ཤོས་དེ་ཡིན་པ་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁེ་རོ་ལ་མངའ་སྡེའི་མཐོ་རིམ་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་ཀྱིས་ཆུ་ལོག་གི་དཀའ་ངལ་སེལ་ཐབས་སུ། དབུས་གཞུང་ནས་རོགས་དངུལ་ཨ་སྒོར་ས་ཡ་70་ཐམ་པ་གནང་རྒྱུའི་ཁས་ལེན་གནང་ཡོད་པ་མ་ཟད། དམག་མི་མང་བོ་ཞིག་ཁེ་རོ་ལ་མངའ་སྡེའི་ནང་ཛ་དྲག་སྲོག་སྐྱོབ་ཀྱི་ལས་དོན་ཆེད་མཁོ་སྤྲོད་གནང་འདུག །ཡིན་ན་ཡང་མངའ་སྡེའི་དཔོན་རིགས་ཚོས་ད་དུང་ཡང་རོགས་སྐྱོར་འཕར་མ་དགོས་པའི་རེ་སྐུལ་ཞུ་བཞིན་ཡོད་འདུག །ཡང་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ནང་ཆར་བ་ཆེན་པོ་འབབ་བཞིན་པའི་སྐབས་འདིར། སིམ་ལ་བོད་ཀྱི་བཟོ་གྲྭའི་ནང་ཆུ་ཤོར་ཏེ། སྤུན་ཏོག་མང་བོ་ཞིག་ཆུད་ཟོས་སུ་སོང་ཡོད་པ་དང་། གཞན་ཡང་གནས་སྐོར་བ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག །འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེང་སང་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཆེན་པོ་བརྒྱབ་པའི་རྐྱེན་གྱིས་མི་རྒྱུ་གཉིས་ཀར་གྱོང་གུན་ཆེན་པོ་ཕོག་ཡོད་པའི་སྐབས་དེར། ཉིན་ཤས་སྔོན་ལ་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ནང་རྟེན་གཞི་བྱས་པའི་བོད་མིའི་རུམ་གདན་བཟོ་གྲྭའི་ནང་ཆུ་ཤོར་ཏེ་དཀའ་ངལ་འཕྲད་ཡོད་འདུག་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་སིམ་ལ་ས་གནས་འགོ་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་བར་གཞིགས་ན། སྤྱིར་བཏང་སིམ་ལ་ཁུལ་དུ་འདི་ལོ་ཆར་ཞོད་ཆེན་པོ་བརྒྱབ་པའི་རྐྱེན་གྱིས་ས་རུད་བརྒྱབ་ནས་གཞུང་ལམ་འགག་པ་དང་མི་རྒྱུ་གཉིས་ལ་གྱོང་གུན་ཆེན་པོ་ཕོག་པའི་གནས་སྟངས་བྱུང་ཡོད་ཀྱང་། བོད་པའི་གནས་སྟངས་ལ་ཆ་མཚོན་ན། བཟོ་གྲྭའི་ནང་ཆུ་ཤོར་ནས་སྤུས་མདོག་འཕྲོ་བརླག་ཕྱིན་པ་མ་གཏོགས་མི་ལ་སྲོག་སྐྱོན་བྱུང་མེད་ཅེས། ད་ང་ཚོ་གི་ཤིམ་ལ་གི་ང་ཚོ་བོད་པའི་གི་ཁུལ་ལ་ཡ་འདུག་གཟིགས་པ་ཡིན་ན། ང་ཚོའི་དེ་ལ་ཡ་ཤིམ་ལ་གི་བཟོ་གྲྭ་ཅིག་ཡོད་རེད། སྤྱིར་བཏང་གི་ང་ཚོ་དེ་ལ་ཡ་ཨ་ནི་ཅིག་གི་མི་ལ་ཡ་སྲོག་སྐྱོན་དེ་འདྲ་གང་ཡང་བྱུང་མ་སོང་སྟེ། ཡིན་ན་ཡང་ད་ང་ཚོའི་དེ་ལ་ཡ་བཟོ་གྲྭ་གི་ཁུལ་ལ་ཡ་སྤུས་མདོག་དང་ད་རྒྱུ་ལ་ཡ་ག་ལ་གང་འཚམ་འགྲོ་བྱུང་ཚོ་གནོད་འཚེ་བྱུང་ཤག་སྤུས་མདོག་མང་པོ་ཅིག་ང་ཚོ་ཆུ་ནང་ལ་ཡ་ད་ད་ལྟ་ཆར་ཆུ་རྐྱེན་པས་ཀྱི་ཨ་ནི་ང་ཚོའི་གི་འཐག་ཁང་དང་ད་ག་ནང་བཞིན་གྱི་ཨ་ནི་རུམ་གདན་གྱི་ད་ལྟ་སྤུས་མདོག་བཞག་ས་གི་ཨ་ནི་དེ་ཡོད་རེད། མཛོད་ཁང་ཡོད་རེད། འདི་ནང་ལོགས་ཆ་ཚང་ལ་ཡ་ཆུ་གང་བྱས་སྤུས་མདོག་ཆ་ཚང་འགྲོ་བྱས་ཟེར་ཡ་འདི་འདྲ་ཅིག་གནོད་འཚེ་བྱུང་ཤག་ད་ད་ལྟའི་ཆ་ལ་ང་ཚོའི་གི་ཨ་ནི་སྤུས་མདོག་ཆ་ཚང་ལ་ཡ་ད་ལྟ་འདམ་བག་དང་ད་ག་ནང་བཞིན་གྱི་ཆར་ཆུ་གི་དེ་འདྲ་ཆུ་དེ་གི་ཆ་ཚང་གི་དྲི་མ་འགྲོ་དེ་བྱས་ནས་ཨ་ནི་ད་ལྟ་ག་ལ་གང་འཚམ་གྱི་གནོད་འཚེ་བྱུང་འདུག་འདི་ནི་ང་ཚོ་ད་ལྟ་གཙང་མ་འགྲོ་བཟོས་བྱས་ཨ་ནི་འདི་གའི་སྐམ་ཐབས་བྱེད་ཀྱི་ཡོད། ད་དེ་རྗེས་ལ་ཡ་ད་འདི་གི་ཕན་ཐོགས་ཡོད་དང་མ་ཡོད་དེ་འདྲ་འདི་ཞུ་ཐུབ་ཀྱི་མི་འདུག་སིམ་ལ་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱིས་གསུངས་པར་གཞིགས་ན། སྤུས་མདོག་འཕྲོ་བརླག་ཕྱིན་པ་དེ་རུབ་རྩིས་བསྐོར་བ་ཡིན་ན་གྱོང་གུན་ཧིན་སྒོར་འབུམ་ལྔ་དྲུག་ཙམ་ཕྱིན་ཡོད་པ་དང་། བཟོ་གྲྭའི་ཁང་པར་མ་འོངས་པར་ཉེན་ཁ་ཆེན་པོ་ཡོད་པ་ཙམ་དུ་མ་ཟད། ཁང་པ་གཞན་ཚོ་ལའང་ཉེན་ཁ་ཆེན་པོ་ཡོད་བཞིན་པ་རེད་ཅེས། ད་ཁང་པ་ལ་ང་ཚོ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོའི་ད་ལྟ་དེ་ལས་ཁུངས་འཁྲིས་དང་ད་ག་ནང་བཞིན་གྱི་ང་ཚོའི་ད་ལས་ཁུངས་ཀྱི་མོ་ཊ་བཞག་ས་གི་གེ་ར་ཅིག་ཡོད་རེད། འདི་ལ་ཡ་དེ་གནོད་འཚེ་འགྲོ་ས་རེད། ད་ག་ནང་བཞིན་གྱི་ང་ཚོ་མི་གི་བོད་མི་གི་ད་ལྟ་བཞུགས་ས་གི་ང་ཚོ་བཟོ་གཞིས་ཀྱི་ང་ཚོ་བྷི་ལོག་ABCDE་བར་དུ་ཡོད་སྐྱོར་བྱས་ཡོད་རེད། འདི་འདུག་འདི་གི་ནང་ལོགས་ལ་བྷི་ལོག་A་དང་བྷི་ལོག་D་གཉིས་དེ་ང་ཚོ་ཕ་གི་རྒྱ་གར་གྱི་ས་མཚམས་དང་ལམ་ཁ་གི་ཟུར་ལ་འཁེལ་གྱི་ཡོད་རེད། འདི་འདུག་པོ་རི་སྒང་ལ་འཁེལ་ཡོང་དུས་ཨ་ནི་བྷི་ལོག་A་དང་D་གཉིས་ལ་ཡ་ཨ་ནི་འོག་གི་ས་རུད་བརྒྱབ་བྱས་ཨ་ནི་ཁང་པ་ལ་ཡ་དེ་ཞིག་གནོད་འཚེ་ཆགས་མི་ཡོང་ཡ་བསམ་ཡས་ཀྱི་དེ་འདྲ་ཉེན་ཁ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། དེ་བཞིན་ཡང་ཧི་མ་ཅལ་མངའ་སྡེའི་མན་ཌི་རྫོང་གི་ཉེ་འཁྲིས་སུ་གུ་རུ་རིན་པོ་ཆེའི་གནས་རྩ་ཆེན་པོ་མཚོ་པདྨ་ཆགས་ཡོད་སྟབས། ཁུལ་དེར་གནས་སྐོར་འགྲོ་མཁན་ཁག་ཅིག་ལ་ཆར་པ་ཆེན་པོ་བསྟུད་མར་བརྒྱབ་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡོད་འདུག་མཚོ་པདྨ་མཇལ་ཁ་ལ་ཡོང་ཡིན་ཏེ། ད་ལམ་ཁ་དེ་དཔེ་དེ་རེད་ཤག་དེ་རིང་ང་ཚོ་དེ་འགོར་སོང་། དེ་རི་སྒང་ནས་ཡོད། ཨ་ནི་ད་དེ་གུ་རུ་བྲག་ཕུག་དེ་མཇལ་དགོས་བསམ་སོང་། ཡིན་ན་ཡང་ད་ལམ་ཁ་དེ་ཞོགས་ཀས་ལམ་ཁ་འོག་དེ་བཟོས་ཚར་སོང་། དེ་ཡིན་ན་ཡང་ད་དེ་ནས་ཡང་ལམ་ཁ་གཞན་པ་དེ་མར་ལུག་དེ་ཤག་ཨ་ནི་ང་ཚོའི་དེ་ལམ་ཁ་གཅིག་དེ་བ་ལས། ཨོ་ད་ལམ་ཁ་ཕལ་ཆེར་ཚར་ཡིན་ས་རེད། ཨ་ནི་གུ་རུ་བྲག་ཕུག་དེ་མཇལ་ཚར་སོང་ན་ད་ཕར་རྡ་རམ་ས་ལ་ལ་ཕར་འགྲོ་དགོས་རེད། ཨ་ནི་ལམ་ཁ་ག་འདྲ་ཆགས་དགོས་ན་བསམ་བསྡད་ཡོད། ང་ཚོ་དངོས་གནས་བྱས་ན་ད་རིང་ཞོགས་ཀས་ཡོང་ཡ་བྱས་ཡིན་དེ་བྲག་ཕུག་ཡོད་ས་ལ། ཨ་ནི་ལམ་ཁ་དཔེ་མི་སྲིད་སྡུག་ཅག་ཅིག་ལམ་ཁ་དཔེ་ད་འགག་བཞག་ཞོགས་ཀས་ཁྱོན་ནས་འགྲོ་ཡ་རག་མ་སོང་། ཨ་ནི་འདི་གི་ད་ལྟ་ད་ཉིན་གུང་རྗེས་ལ་ལམ་ཁ་སངས་ཤག་ཨ་ནི་སྤྱིར་སངས་ན་ཡང་ད་དུང་ལམ་ཁ་དཔེ་མི་སྲིད་དཔེ་སྡུག་ཅག་འདུག་ཡོང་ཡ་ལ་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་སོང་། ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ཁུལ་དུ་ལོ་117་རྗེས་ལ་ཆར་ཞོད་ཆེན་པོ་བརྒྱབ་པ་ཞིག་ཆགས་ཡོད་པ་དང་། ཆར་ཞོད་ཆེ་ཤོས་དེ་1901་གི་ལོར་ཆར་ཚད་མི་ལི་མི་ཊར་307་བརྒྱབ་ཡོད་པ་དང་། འདི་ལོ་མི་ལི་མི་ཊར་200་བརྒལ་བ་བརྒྱབ་ནས་ས་རུད་བརྒྱབ་སྟེ་མི་16་གི་སྲོག་ཤོར་ཡོད་པའི་གནས་ཚུལ་བྱུང་ཡོད། དེ་བཞིན་རྡ་རམ་ས་ལའི་ཁུལ་དུའང་ཆར་ཞོད་ཆེན་པོ་བརྒྱབ་པའི་རྐྱེན་གྱིས་ས་རུད་བརྒྱབ་སྟེ་ལམ་ཁ་འགག་པའི་སོགས་ཀྱི་གནས་ཚུལ་བྱུང་ཡོད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་ཁུལ་དུ་ཆར་པ་ཤུགས་ཆེན་པོ་བབས་ནས་ཡུལ་མི་ཚོ་ལ་དཀའ་ངལ་འཕྲད་བཞིན་ཡོད་པ་དང་། སྐབས་དེར་སེ་ར་དགོན་པའི་དགེ་འདུན་པ་ཚོས་རོགས་སྐྱོར་གནང་བཞིན་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། སེ་ར་བྱེས་སྨད་གཉིས་དང་བླ་སྤྱི་བཅས་ནས་འཕགས་བོད་གཉིས་མཐུན་སྒྲིལ་གྱི་རྩ་བ་དང་། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་བསྐྱངས་པའི་བཀའ་དྲིན་དེ་རྗེས་དྲན་ཞུ་ཆེད། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ཀོ་ཀུ་ས་གནས་ཡུལ་མིར་ཆུ་ལོག་གི་གནོད་འཚེ་ཕོག་པ་རྣམས་ལ་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་རྫོང་ཁག་ཅིག་དང་ལྷག་པར་དུ་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོ་ཀུ་རྫོང་གི་ཁྱབ་ཁོངས་ས་གནས་ཁག་གི་ནང་ཉིན་ཤས་ཀྱི་རིང་ཆར་པ་བསྟུད་མར་བབས་པའི་རྐྱེན་གྱིས་ས་ཁུལ་དེར་ཀ་ཝེ་རི་དང་ཧ་རིང་གའི་རྒྱུག་ཆུ་རྒྱས་པ་དང་། གཞན་ས་གནས་དམའ་སར་ཡོད་པའི་རྒྱ་གར་ཡུལ་མིའི་སྡོད་ཁྱིམ་མང་པོའི་ནང་ཆུ་འཛུལ་ཏེ། སྡོད་གནས་མེད་པའི་དཀའ་ངལ་གྱིས་སློབ་གྲྭ་དང་ལྷ་ཁང་། དེ་བཞིན་ཆང་སའི་ཚོགས་ཁང་སོགས་སུ་གནས་སྤོས་ཀྱིས་རྒྱ་གར་ཡུལ་མི་རྣམས་ལ། འདི་ཚེས་18་དང་19་ཉིན་གཉིས་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་བླ་སྤྱི་དང་བྱེས་སྨད་གཉིས་གྲྭ་ཚང་ཐུན་མོང་གི་གོ་སྒྲིག་མཐུན་འགྱུར་འོག་རྒྱ་གར་ཡུལ་མི་དེ་དག་ལ་ཟས་གོས་གནས་མལ་སོགས་ཀྱི་དངོས་རྫས་ཁག་བགོ་འགྲེམས་གནང་ཡོད་པ་རེད། ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སྤྱི་དང་བཀའ་སློབ་ལ་བརྟེན། གཙོ་བོ་ན་དེ་དག་མི་མི་ཆེན་མོ་ལ་རོགས་པ་བཟོ་ཡ་དང་། དེ་ནས་ལྷག་དོན་དུ་རྒྱ་གར་ ཡུལ་མི་རིགས་ཀྱི་ལ་མཐུན་པོ་འཆམ་པོ་བཟོ་དགོས་ཡ་སྐོར་ལ་བཀའ་སློབ་ལམ་སྟོན་གཙོ་བོ་གནང་བསྡད་ཡོད་ཙང་། དེའི་ཐོག་ནས་ལ་སེ་ར་ཐེག་ཆེན་གླིང་གི་སེ་ར་བྱེས་སྨད་གཉིས་དང་སེ་ར་བླ་ཤ་གསུམ་གི་ད་གཙོ་བོ་བྱས་པའི་གི་ད་གྲྭ་པ་20་30་དེ་འདྲའི་ཚོ་ད་ཁ་ཚོ་ཁེ་ཉིན་ཉི་མ་གཉིས་གསུམ་སྔོན་ལ་དེ་འདྲའི་ཚོ་ནས་དཀའ་ངལ་འཕྲད་ས་རེད་རྒྱུ་ཚ་ལ། འབྲས་རེད། དཱལ་རེད། སྣུམ་རེད། ཀོམ་པ་ལི། བི་སི་ལ་རི་ཆུ། དེ་འདྲའི་བྱས་ནས་ལ་ད་ཚང་མ་ལ་སྤྲད་ནས། དེ་ནས་དཀའ་ངལ་ཡོད་ས་ཚང་མ་ལ་སྐོར་ར་ཅིག་ཅིག་བརྒྱབ་དེ་འདྲའི་བཟོ་ཚར། དེ་དང་ཕྱོགས་མཚུངས་སེར་སྨད་གྲྭ་ཚང་གི་ཁྱབ་ཁོངས་སློབ་གྲྭ་དང་སྨན་ཁང་སོགས་སྡེ་ཚན་ཁག་ལྔ་མཉམ་རུབ་གནང་སྟེ། འདི་ཚེས་19ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཆུ་ལོག་གི་གནོད་འཚེ་ཕོག་ཡུལ་སུན་ཌི་ཀོ་པའི་ནང་རྒྱ་གར་ཡུལ་མི་རྣམས་ལ་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་རེད། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཨ་ནི་འགན་གཙོ་བོ་འཁྱེར་བའི་ཐོག་ནས་ཨ་ནི་གྲྭ་ཚང་གི་སྡེ་ཚན་ལྔ་ཀ་ན་ཊ་ཀ་མངའ་སྡེའི་ནང་ལོགས་ལ་དེ་གའི་ཆུ་གི་དཀའ་ངལ་ཡོད་ས་དེ་ལ་ཨ་ནི་ང་ཚོ་གི་ད་ད་ནང་རོགས་རམ་བྱེད་ག་ཕྱིན་པ་རེད། ཨ་ནི་འོ་འདི་ལ་ཨ་ནི་ད་ང་རང་ཚོ་གི་ཅ་ལག་ག་རེ་སྐྱེལ་ཡོད་རེད་ཟེར་ན་ཀམ་པ་ལི་གྲངས་300ཐམ་པ་བྱས། ཨ་ནི་འབྲས་དོ་གྲངས་50། ཨ་ནི་དཱ་ལི་དོ་པོ་30། སྣུམ་ལྕགས་ཀྲིན་10། ཨ་ནི་ཆུ་བི་སི་ལ་རི་ལི་ཊར་1བྱེད་མཁན་དེ་ཀེས་120། ཨ་ནི་བཙོང་དོ་པོ་གཉིས། འོ་ཤ་སྨན་བཅས་ད་ཁོ་རང་ཚོ་ལ་དགོས་མཁོ་ག་རེ་ཡོད་པ་དེ་གས་དེ་ད་ང་ཚོ་གིས་འདི་འདྲ་བྱས་ནས་ད་ད་རང་འདི་འདྲ་བྱས་ནས་ད་རོགས་རམ་ད་ང་ཚོ་གསར་བརྗེ་མ་གཏོང་འདྲ་བོ་ཅིག་ད་འདི་འདྲ་ཅིག་ཞུས་བྱས་ཡོད། གྲྭ་ཚང་གི་ངལ་སེལ་རོགས་སྐྱོར་གྱི་ལས་འགུལ་སྤེལ་བ་དེར་རྒྱ་གར་ཡུལ་མི་ཚོས་ཧ་ཅང་དགའ་པོ་བྱུང་ཡོད་པ་རེད་འདུག། དེ་ནས་ཁོ་རང་ཚོ་རྒྱ་གར་འདི་ཚོ་ཡིན་ནའི་དཔེ་མི་སྲིད་པའི་དགའ་པོ་བྱེད་ཀྱི་འདུག། ཨ་ནི་དཔེ་ད་རྒྱ་གར་ད་ཁྱོད་རང་ཚོ་གི་སྐྱབས་བཅོལ་བའི་གི་ང་ཚོ་ལ་འདི་འདྲའི་རོགས་པ་བྱེད་པ་དེ་ཞེ་པོ་དགའ་པོ་ཡོད་བྱུང་སོང་ཟེར་ནས། ཨ་ནི་རྒྱ་གར་འདི་ཚོ་ཁོ་རང་ཚོ་གི་དཔེ་མཐོང་སྣང་ལ་ཡག་པོ་ཞེ་པོ་བརྩི་གི་འདུག། དཔེ་དགའ་པོ་བྱེད་ཀྱི་འདུག། ཨ་ནི་ད་དུང་ཡིན་ནའི་གི་ང་ཚོ་གི་ད་མུ་མཐུད་ནས་ད་ཨ་ནི་ཁྱོད་རང་ཚོ་ག་རེ་དགོས་ཀྱི་ཡོད་ན་ང་ཚོ་རྗེས་ལ་ག་རེ་ག་རེ་ང་ཚོའི་ཁ་པར་ནམ་བར་དེ་ཚོ་དེ་གས་བཞག་ཡོད། ཨ་ནི་ང་ཚོ་རྗེས་ལ་ག་རེ་རོགས་རམ་བྱེད་དགོས་ཡོད་ན་ད་དུང་ང་ཚོ་གང་ཐུབ་ཐུབ་ཞུ་གི་ཡིན་ལབ་ནས་དེ་ཞུས་བཞག་ཡོད། ད་ལན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཆུ་ལོག་གི་གནོད་འཚེ་ཕོག་པའི་རྫོང་ཁག་གཅིག་ཡོད་པ་ལས། ཀོར་གུ་རྫོང་གི་ནང་ཆུ་ལོག་གི་གནོད་འཚེ་ཚབས་ཆེ་ཤོས་ཕོག་ཡོད་པ་རེད་འདུག་ལ། ཉེ་སྔོན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཀུ་མཱར་སོ་མི་ནས། ཆུ་ལོག་གི་གནོད་འཚེའི་འོག་འདས་གྲོངས་སུ་གྱུར་པའི་ཤུལ་ལུས་ནང་མི་རྣམས་ལ་འབུམ་5རེའི་རོགས་སྐྱོར་གནང་རྒྱུ་མ་ཟད། ཆུ་ལོག་གི་གནོད་འཚེ་ཕོག་པའི་རྫོང་ཁག་རྣམས་ལ་ངལ་སེལ་རོགས་སྐྱོར་གྱི་ཆེད། ཧིན་སྒོར་བྱེ་བ་200རོགས་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་མིན་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་ཁུལ་གྱི་ནང་དུའང་ཆར་ཞོད་ཆེ་བ་དང་བསྟུད་མར་བརྒྱབ་པའི་རྐྱེན་གྱིས། ཆུ་ལོག་གི་གནོད་འཚེ་ཚབས་ཆེན་ཕོག་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཁོ་ཧྥི་ཨ་ནན་མཆོག་དགོངས་པ་རྫོགས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་19ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཁོ་ཧྥི་ཨ་ནན་མཆོག་དགོངས་པ་རྫོགས་པར་དམ་པ་དེའི་སྐུ་ཟླ་དང་ནང་མི་ཚོ་ལ་ཐུགས་གསོའི་འཚམས་འདྲི་ཞིག་གནང་ཡོད་པའི་ནང་། སྐུ་ཞབས་ཁོ་ཧྥི་ཨ་ནན་མཆོག་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་གསན་པར་ཐུགས་ཕམ་ཆེན་པོ་བྱུང་། དམ་པ་དེ་ཉིད་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱག་ལས་གནང་རྒྱུའི་རིང་། དཀའ་ངལ་མང་དག་ཞིག་ལ་ཆོད་སེམས་བརྟན་པོའི་ངང་གདོང་ལེན་གནང་བར་རྗེས་སུ་ཡི་རང་ཞུ་གི་ཡོད། ལྷག་པར་དུ་ཁོང་གིས་རྒྱལ་ཚོགས་ཀྱི་ཐུགས་འགན་བཞེས་པའི་སྐབས་སུ། འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་བསྐྲུན་ཐབས་དང་། གཙོ་བོ་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་སོགས་སུ་འབད་བརྩོན་གནང་བའི་མཛད་རྗེས་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱང་འབུལ་བཞེས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེའི་ཐུགས་འགན་རྫོགས་པའི་རྗེས་སུ་ཡང་མུ་མཐུད་དུ་རྒྱལ་སྤྱིའི་ནང་རྩོད་རྙོག་བྱུང་བའི་རིགས་སེལ་ཐབས་སུ་ཕྱག་ལས་གནང་ཡོད་པ་སོགས་ལ་བསྔགས་བརྗོད་གནང་གི་ཡོད་ཞེས་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཁོ་ཧྥི་ཨ་ནན་དམ་པ་དེ་ཉིད་ནི། ཕྱི་ལོ་1997ལོ་ནས་2006གི་ལོ་ལས་ཡུན་གཉིས་ཙམ་གྱི་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གནང་ཡོད་པ་རེད། ཕྱི་ལོ་2001གི་ལོ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། ཁོང་ཚེས་18ཉིན་དགོངས་པ་རྫོགས་པའི་རྗེས་སུ་འཛམ་གླིང་ཡུལ་གྲུ་མང་བའི་དབུ་ཁྲིད་དང་དབུ་ཁྲིད་ཟུར་པ་རྣམས་ཀྱིས་ཐུགས་གསོའི་འཚམས་འཕྲིན་དང་དམ་པ་དེའི་མཛད་རྗེས་ལ་བསྔགས་བརྗོད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཡོ་རོབ་གསར་འགོད་པ་ཚེ་དབང་ནོར་བུ་ལགས། 2018ལོའི་ཟླ་བ་8པའི་ཚེས་18ཉིན་དགུང་ལོ་69གི་སྟེང་ལ་འཇར་མ་ནི་གི་གྲོང་ཁྱེར་སྦོ་ལིན་དུ་གློ་བུར་དུ་འདས་གྲོངས་སུ་གྱུར་འདུག། ཚེ་དབང་ནོར་བུ་ལགས་ནི་གསར་འགོད་ལས་རིགས་ལ་དོ་སྣང་ཆེ་ཞིང་བརྩོན་འགྲུས་ལྡན་ལ། གཏིང་ཟབ་པའི་ངང་གནས་ཚུལ་དབྱེ་ཞིབ་གནང་ཐུབ་མཁན་ཞིག་ཡིན། བོད་དང་འཛམ་གླིང་གི་གནས་ཚུལ་ལ་རྒྱུས་མངའ་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཀྱང་ཡིན་ལ། ཕྱི་ལོ་1997ལོའི་ཟླ་བ་5པའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གནང་ནས་བཟུང་། གཙོ་ཆེ་ཤོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་དང་འབྲེལ་བའི་གནས་ཚུལ་དང་། དེ་བཞིན་ཁོང་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་གང་འདྲ་ཞིག་ལ་ཕེབས་ན་ཡང་ས་གནས་དེ་དག་གི་ལོ་རྒྱུས་སོགས་གནས་ཚུལ་བརྒྱ་ཕྲག་མང་པོ་ཞིག་བཀོད་གཏོང་གནང་ཡོད། ཁོང་ནི་གྲོགས་འདྲིས་བདེ་ལ་གནད་དོན་གང་འདྲ་ཞིག་གི་ཐོག་ལ་ཡང་བསམ་བློ་གུ་ཡངས་ཀྱི་ཐོག་ནས་བགྲོ་གླེང་གནང་ཐུབ་མཁན་ཞིག་ཡིན། ཁོང་གློ་བུར་དུ་འདས་གྲོངས་སུ་གྱུར་བ་ནི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གྱོང་གུན་ཆེན་པོ་ཞིག་ཡིན་ན་ཡང་། ང་ཚོས་དུས་རྟག་ཏུ་ཁོང་གི་བྱས་རྗེས་ལ་རྗེས་དྲན་བྱས་ནས། ལོ་ངོ་20་ལྷག་གི་ལེགས་སྐྱེས་ལ་ཡི་རངས་དང་བསྔགས་བརྗོད་ཞུ་རྒྱུ་ཡིན། ཚེ་དབང་ནོར་བུ་ལགས་ནི་ཕྱི་ལོ་1949་ལོ་བོད་ལྷོ་བྲག་སེང་གེ་རི་རུ་སྐུ་འཁྲུངས་པ་དང་། ཕྱི་ལོ་1959་ལོ་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས་སུ། ཁོང་ནང་མི་དང་ལྷན་དུ་འབྲུག་ཡུལ་གླིང་ལ་སྐྱབས་བཅོལ་དུ་ཕེབས་ཡོད་པ་རེད། རྒྱ་གར་མ་སུ་རིའི་བོད་ཀྱི་སློབ་གྲྭའི་སློབ་མ་ཐོག་མའི་གྲས་ཀྱང་རེད། དེ་ནས་སློབ་ཁྲིད་བྱིན་པའི་རྗེས་སུ། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་སན་ཏི་སི་ཏི་ཧྥིན་ཞེས་པའི་མཐོ་སློབ་ནང་དུ་སློབ་སྦྱོང་གནང་ཞིང་། དེའི་རྗེས་ནས་ཡིན་ན་ལྡི་ལི་སྐུ་ཚབ་དོན་གཅོད་ཁང་དུ་ཕྱག་ལས་གནང་ཡོད་པ་རེད། ཕྱི་ལོ་1974་ལོ་འཇར་མ་ནི་གི་ནང་ལ་སློབ་གཉེར་ཆེད་དུ་ཕེབས་ནས། ད་ལྟའི་བར་དུ་ཡོ་རོབ་ནང་བོད་དོན་དང་འབྲེལ་བའི་ལས་རིགས་མང་བོ་ཞིག་གི་ནང་ཕྱག་ལས་གནང་ཡོད་པ་དང་། ཕྱི་ལོ་1997་ལོ་ཟླ་བ་5་པའི་ཚེས་12་ཉིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཡོ་རོབ་གསར་འགོད་པའི་ལས་འགན་བཞེས་ནས་ལོ་21་གི་རིང་ལ་ཕྱག་ལས་གནང་ཡོད། ཁོང་གི་སྐུ་ཟླ་ཨིན་གྷི་རི་ཌི་ནོར་བུ་དང་། དེ་བཞིན་སུད་སི་གི་ནང་གནས་བཞུགས་ཁོང་གི་སྲིང་མོ་བཞི་གཙོས་པའི་ཤུལ་ལུས་ནང་མི་ཡོངས་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དམིགས་བསལ་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ཀྱི་ཚབ་བྱས་ནས་ཐུགས་གསོ་ཞུ་རྒྱུ་ཡིན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སེར་བྱེས་སློབ་གྲྭའི་དགེ་སློབ་རྣམས་ལ་ཤེས་ཡོན་དང་འབྲེལ་བའི་ལམ་སྟོན་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་རང་གི་འདུན་པ་ལྟར་ལོ་མང་གི་རིང་དཀའ་ལས་བརྒྱབ་པ་བཅས་ལ་བརྟེན་ནས། བསྟན་རྒྱུ་ཡོད་པའི་གྲུབ་འབྲས་ཕྲན་བུ་བྱུང་ཡོད་པའི་སྐོར། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ནས་ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱབ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་འབྲིང་རིམ་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་ལས་དང་སློབ་ཕྲུག་རྒན་པ་རྣམས་ལ་དེང་དུས་ཤེས་ཡོན་སློབ་གསོ་དང་འབྲེལ་བའི་ལམ་སྟོན་གནང་སྐབས་གསུངས་གནང་སོང་། ད་གཙོ་བོ་དེ་འདི་རེད། གསུང་དགོས་ཡ་དེ་སོ་སོ་ལ་ཡ་འདི་འདྲའི་བྱེད་ཡས་ཀྱི་འདོད་པ་ཅིག་ཡོད་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་ནས་ང་ཚོ་ག་དུས་ཡིན་ནའི་ད་མཇལ་ཁ་བཀའ་སློབ་ཞུ་གི་ཡོད་རེད་བ། འདི་དུས་བཀའ་སློབ་ཡང་སེ་ཡང་སེ་ག་རེ་ཕེབས་ཀྱི་རེད་ཟེར་དུས་སྒང་ལ་ཡ། ད་ང་རང་ཚོ་བོད་པ་འདི་གས་འདི་གི་དེ་སློབ་སྦྱོང་གི་གོ་སྐབས་བྱས་བྱས་རིགས་གཅིག་རྐང་འཛིན་ལ་རེད་བ། འདི་ནས་མང་པོ་ཞེ་པོ་ཞིག་ཐོན་དགོས་ཀྱི་འདུག་ཟེར་འདི་འདྲ་བཀའ་ཞེ་པོ་གནང་གི་འདུག་ཨ། ཨ་ནི་གཡས་དང་གཡོན་ལ་ཡར་འདུག་སྟེ་འདི་དུས་ལོ་ཆུང་བ་འདི་གས་འདི་འདི་འདྲའི་རང་རྣམ་རྟོག་ཁ་པོ་རེ་ཞིག་མི་འདུག་ཨ། བྱེད་དུས་ད་ངས་བསམ་ཚུལ་ང་རྒན་གོག་དེ་ཅིག་སླེབས་པ་རེད། ད་འདི་སྐུ་མདུན་གྱི་བཀའ་སྒྲུབ་ན་མ་སྒྲུབ་ན་ཅིག་བྱས་བཞག་ན་ཡག་གི་རེད་བསམ་བྱས། ད་གང་ལྟར་འདུག་བྱས་ནས་ད་ངས་ཀྱི་ག་རེ་ཟེར་དགོས་རེད། ཅིག་ཞུས་བྱས། ད་གྲུབ་འབྲས་དང་མ་སོང་ནས་ཅིག་ཏོག་ཙམ་བསྟན་རྒྱུ་ཡོད་པ་ཆགས་ཡོད་དེ་འདི་ལས་རེད་ལ་རེད་བ། ཁོང་གི་གསུང་བཤད་དེ་བཞིན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་རབས་ཤེས་ཡོན་སྡེ་ཚན་དང་། སེར་བྱེས་འབྲིང་རིམ་སློབ་གྲྭ་གཉིས་ཟུང་འབྲེལ་གྱིས་རེ་སྐུལ་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། སྐབས་དེར་ཁོང་གིས་མུ་མཐུད་གསུང་ཡས་ལ་ཁོང་ནས་ལོ་མང་གི་རིང་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གནང་བའི་ཁྲོད། དགེ་བའི་བཤེས་གཉེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ནང་ཆོས་སློབ་སྦྱོང་གནང་བ་དེ་གདེང་སྤོབས་ཡོང་བཞིན་ཡོད་སྐོར་གསུངས་གནང་གི་འདུག། ད་གཙོ་བོ་དེ་ང་ལ་སྤོབས་པ་དེ་ཡོང་གི་འདུག་ཨ། ད་ཕི་ནས་ཕར་ཕྱི་རྒྱལ་གྱི་སློབ་སྦྱོང་ཞེ་པོ་བྱས་པ་རེད་དེ། ཡིན་ནའི་ང་ལ་ཡ་ཕ་གིར་ངོམ་ཆོག་ཡ་དེ་དང་། མི་གཞན་པ་ལ་མ་ཡིན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཟེར་དུས་སྒང་ལ་ཡ། དགེ་བའི་བཤེས་གཉེན་དེ་གས་ཀྱི་སྐུ་དྲིན་གྱིས་རེད་བ། དཔེ་ཆ་རེ་ཞིག་ཏོག་ཙམ་བལྟས་ཡོད་རེད་བ། འོ་འདིའི་བཀའ་དྲིན་གྱིས་ཁ་རྒྱག་པ་རེད་བ། དེ་འདྲ་དེ་བཤད་ཡ་རེད་བ། ད་དུང་བསྟན་འཛིན་རྡོ་རྗེ་ལགས་ཀྱིས་མུ་མཐུད་གསུང་ཡ་ལ་ཕྱི་རྒྱལ་དུ་རང་གི་དམིགས་ཡུལ་གཞིར་བཟུང་གིས་སློབ་སྦྱོང་བྱེད་པའི་སྐབས། གདེང་སྤོབས་དགོས་རྒྱུ་གལ་ཆེ་བ་དང་བླ་སློབ་གཉིས་ཀའི་རྣམ་དཔྱོད་བེད་སྤྱོད་ཀྱིས་ཕན་ཚུན་བར་དྲི་བ་དྲིས་ལན་གྱི་བགྲོ་གླེང་དགོས་པ་དང་། ཕན་ཚུན་སེམས་ཐག་ཉེ་པོ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག། ཤེས་བྱ་ཡོན་ཏན་ཟེར་མཁན་འདི་ད་ཕར་ཚུར་དྲི་བ་དྲིས་ལན་དང་གྲོགས་འདྲིས་བྱས་པའི་ཐོག་ནས། ཨིན་ཇིའི་ཚིག་ལ་ཞུས་ན་interactive teaching ཟེར་འདུག་ང་། ཕར་དྲི་བ་དང་དགེ་ཕྲུག་སོ་སོས་ལན་རྒྱབ། དགེ་ཕྲུག་སོ་སོ་དགེ་རྒན་ལ་དྲི་བ་དང་བགྲོ་གླེང་གི་ལམ་ནས་ཕར་ཚུར་བསླབ་ཡ་འདི་གནད་འགག་ཞེ་པོ་ཅིག་རེད། གཞན་ཡང་ཁོང་གིས་ཕྱི་རྒྱལ་བའི་ཉམས་ཞིབ་གནང་སྟངས་སྐོར་ངོ་སྤྲོད་གནང་བའི་སྐབས། ཕྱི་རྒྱལ་བའི་ཉམས་ཞིབ་བྱེད་པའི་སྐབས་གོ་རིམ་བསྟར་ཆགས་དགོས་པ་དང་། དེ་ཡང་ཐོག་མར་ཉམས་ཞིབ་ཀྱི་བརྗོད་གཞི་དེ་གཞི་རྒྱ་ཆེ་ཆུང་འབྲིང་ཙམ་ཞིག་འདེམས་དགོས་པ་དང་། དེའི་དམིགས་ཡུལ་དང་ལྷག་པར་དུ་ཉམས་ཞིབ་སྐབས། དེ་སྔོན་མ་ཤེས་པ་ཞིག་ཤེས་ཐུབ་པ་དང་། གཞུང་གསལ་ཁ་དོད་རུ་དང་རྒྱ་སྐྱེད་ཐུབ་རྒྱུར་འབད་བརྩོན་དགོས་པ་མ་ཟད། གཞུང་དང་མཁས་དབང་ཚད་ལྡན་ལུང་འདྲེན་ཐུབ་པ་དགོས་རྒྱུ་གནད་འགག་ཆེན་པོ་ཡིན་སྐོར་གསུངས་གནང་གི་འདུག། གཞན་པ་གི་གསུང་གསུང་རྒྱུ་ལས་བསྡད་པ། གསུང་ནས་གསལ་ཁ་མ་འདོན་པ། གསུང་ཚར་བ་ཡིན་འདི་ལ་ཕར་རྒྱ་སྐྱེད་ནས་བྱས་ག་རེ་འདུག། འདི་འདྲའི་ཐོག་ལ་དགོངས་པ་བཞེས་པ་ཡིན་ན། སོ་སོ་ལ་ཡང་ལེགས་སྐྱེས་ཕུལ་ཡ་ཅིག་ཡོང་གི་འདུག་ང་། ཀོན་ཊི་བིའུ་ཤན། སོ་སོ་ལ་ལེགས་སྐྱེས་ཕུལ་ས་ཞིག་མེད་པ་ཡིན་ན། མི་གཞན་པ་གི་གསུང་བསྡད་པ་གང་ག་ཚུར་ཕྱོགས་བསྡོམས་བྱས་པ་ཡིན་ན། ཁོ་ཀུན་བཏུས་རེད་པ་ཅིག་རེད་མ་གཏོགས་ཉམས་ཞིབ་གང་ཡང་མ་རེད་བ། དེ་མིན་བསྟན་འཛིན་རྡོ་རྗེ་ལགས་ནས་ལྷན་ཚོགས་དེའི་ཐོག་ཁོང་རང་ཉིད་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་སྐྱེས་ཏེ་འཚར་ལོངས་ཀྱིས་སློབ་སྦྱོང་གནང་རྒྱུ་དབུ་འཛུགས་གནང་བ་ནས་བཟུང་། ཨ་རིའི་ཀེ་ལི་ཧྥོར་ནི་ཡ་སན་ཏ་བྷ་བྷ་ར་གཙུག་ལག་སློབ་ཁང་ནས་ལེགས་བྱང་དང་འབྲེལ་ལམ་རིག་པའི་ཐོག་འབུམ་རམས་པའི་བསླབ་པ་མཐར་སོན་པའི་བར། ལོ་མང་གི་རིང་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གནང་བ་དང་། བར་དུ་ནང་ཆོས་ཀྱི་གསུང་སྒྱུར་ཞབས་ཞུ་བསྒྲུབས་པ་མ་ཟད། ད་ལྟའི་ཆར་ཨ་རིའི་ཀེ་ལི་ཧྥོར་ནི་ཡ་ཧྥུ་ལ་ཊ་གཙུག་ལག་སློབ་ཁང་གི་སློབ་དཔོན་གྱི་མཚན་གནས་ཐོག་སློབ་ཁྲིད་གནང་བཞིན་པ་མ་ཟད། དེ་སྔོན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ད་ཆ་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་མ་ཟད། དེ་སྔོན་འབར་མ་དང་ཨི་རག་ནང་ཆོས་དད་རང་དབང་གི་ཐོག་གཟིགས་སྐོར་གནང་བའི་ཉམས་མྱོང་འགྲེལ་བརྗོད་གནང་སོང་ལ། ལྷན་ཚོགས་འདིའི་ཐོག་སེར་བྱེས་མཁན་རིན་པོ་ཆེ་མཆོག་ཀྱང་ལྷན་ཞུགས་གནང་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཨ་རིའི་དམག་དོན་ལྷན་ཁང་གིས་སྙན་ཐོ་ཞིག་བཏོན་ཡོད་པའི་ནང་། རྒྱ་ནག་གི་དམག་དོན་རྒྱ་སྐྱེད་གཏོང་བཞིན་པ་དེ་ཨ་མི་རི་ཀར་ཁ་གཏད་གཅོག་ཆེད་ཡིན་སྲིད་པའི་སྐོར་སྤེལ་ཡོད་པ་དང་། རྒྱ་ནག་གིས་དེ་ནི་ཚོད་དཔག་གི་ལས་ཀ་རང་བཞིན་ཞིག་རེད་ཞེས་སྐྱོན་བརྗོད་བྱས་འདུག་ཨ་མི་རི་ཀའི་དམག་དོན་ལྷན་ཁང་གིས་ཉེ་ཆར་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་དུ། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ལས་དོན་མུ་མཐུད་དུ་རྒྱ་སྐྱེད་གཏོང་བཞིན་པ། དཔེར་ན། ད་ལོ་རྒྱལ་ཁབ་མང་བོ་ཞིག་གིས་རྩོད་གླེང་བྱེད་བཞིན་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་སྦྱོང་གི་ཆ་ཤས་སུ། རྒྱ་ནག་གི་བཅོས་མའི་གླིང་ཕྲན་གསར་བཟོ་བྱས་པ་དང་། གླིང་ཕྲན་དེའི་ཐོག་ལ་འབར་རྫས་ཐོགས་པའི་མཁའ་དམག་གནམ་གྲུ་བུད་ཡོད་པ་སོགས་བཀོད་འདུག་དེང་སང་ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ཚོང་ལས་ཀྱི་གནད་དོན་ཛ་དྲག་གི་གནས་སྟངས་ཤིག་ཆགས་བཞིན་པའི་སྐབས་འདིར། ཨ་རིའི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དེའི་ནང་དུ། རྒྱ་ནག་གིས་རྒྱལ་སྤྱིའི་ཤུགས་རྐྱེན་ཇེ་ཆེར་གཏོང་ཆེད། ཕྱི་ལོ་2017ལོའི་བདེ་སྲུང་གི་ལས་དོན་ཐད་ལ་ཨ་སྒོར་ཐེར་འབུམ་190ལྷག་གི་འགྲོ་སོང་བཏང་ཡོད་པ་ཚོད་དཔག་བྱས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་རེས་གཟའ་པ་སངས་ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་དམག་དོན་ལྷན་ཁང་གིས་གནས་ཚུལ་སྤེལ་ཡོད་པ་དེ་ནི་རྒྱ་ནག་གི་འཐབ་ཇུས་ལས་དོན་ལ་འགྲེལ་བཤད་ལོག་པར་བརྒྱབ་པ་ཞིག་རེད་ཞེས་ལན་འདེབས་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཚན་པས་བོད་ཀྱི་རྒྱལ་ས་ཀ་ཐ་མན་ཌུ་ནང་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྦྱོང་བརྡར་སྤྲོད་བཞིན་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་ཟླ་མཚན་དང་བུད་མེད་འཕྲོད་བསྟེན་གྱི་སྐོར་ལ་བལ་ཡུལ་ནང་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་འདུག་ཚེ་རིང་ལྷ་མོ་ལགས་ནི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཡིན་པའི་བུད་མེད་ཚན་པ་འདིའི་འགན་འཛིན་རེད་འདུག་ད་ག་ལ་བར་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བུད་མེད་ཀྱི་ཟླ་མཚན་སྐོར་ལ་ང་ཚོ་མང་ཆེ་གི་གསང་པོ་བྱས་བྱས་ཅིག་གི་འདི་སྐོར་བཀའ་མོལ་ཞེ་དྲག་གནང་གི་ཡོད་མ་རེད། འདི་བྱེད་དུས་ཙམ་པ་ང་ཚོའི་ད་ལྟ་སློབ་གྲྭ་ཁག་ལ་ད་ལྟ་ཚན་རིག་གི་ད་ལྟ་ང་ཚོ་བའི་ཨོ་ལོ་ཇི་དགེ་རྒན་རྣམ་པ་ཚོས་ཀྱིས་ང་ཚོ་ད་བུད་མེད་འདྲ་བོ་ཞིག་ཡིན་པ་རེད་ན་གཟུགས་པོའི་ནང་གི་ཡ་འཚར་ལོངས་བྱེད་དུས་ཙམ་པ་ག་རེ་ག་རེ་འགྱུར་བ་ཐེབས་ཀྱི་ཡོད་མེད། ཟླ་མཚན་ལེན་དུས་ཙམ་པ་ག་རེ་གནང་དགོས་ཀྱི་ཡོད་མེད། ཞལ་ལག་ག་རེ་མཆོད་དགོས་ཀྱི་ཡོད་མེད། ཨ་ནི་ག་རེ་དོ་སྣང་བྱེད་དགོས་མེད། འདི་ཚང་མ་ལ་ང་ཚོ་ཅིག་དམིགས་བསལ་གྱི་ཐོག་ལ་གལ་གོ་རྟོགས་མེད་དུས་ཙམ་པ་ལ། བུད་མེད་ཀྱི་ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་གྱི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ལས་འཆར་ཞིག་ད་ལོ་འགོ་བཙུགས་ནས། ཚོད་ལྟའི་ལས་གཞི་དང་པོ་དེ་རྒྱ་གར་ནང་ཡོད་པའི་གོ་པལ་པུར་བོད་ཁྱིམ་དང་བཙུན་དགོན་སྒྲོལ་མ་གླིང་གི་ནང་སྤེལ་བའི་རྗེས་ལ། ཐེངས་མ་གཉིས་པ་དེ་བལ་ཡུལ་རྣམ་རྒྱལ་མཐོ་སློབ་དང་ཀོ་པན་བཙུན་དགོན་གྱི་ནང་སྤེལ་འདུག་གོ་རྟོགས་ཀྱི་ལས་འགུལ་སྐབས་གཙོ་བོ་ཁྲོམ་རའི་ནང་ཡོད་པའི་བུད་མེད་ཀྱི་གཙང་ཁེབས་སེ་ནི་ཊ་རི་པེཌ་དེ་ཚོ་འཕྲོད་བསྟེན་དང་ཁོར་ཡུག་གི་ཆེད་དུ་ཡག་པོ་མེད་པའི་སྐོར་ལ་ངོ་སྤྲོད་དང་། དེ་ཚོའི་ཚབ་ལ་འཕྲོད་བསྟེན་དང་ཁོར་ཡུག་ལ་མ་གནོད་པའི་གཙང་ཁེབས་ཀྱི་རིགས་ག་རེ་ཡོད་མེད་ལ་སོགས་པ་བུད་མེད་འཕྲོད་བསྟེན་གྱི་སྐོར་ལ་གོ་རྟོགས་སྤེལ་གྱི་ཡོད་འདུག་གང་ཡིན་ཟེར་ན་འདི་བཟོས་རྒྱུ་འདི་རྒྱུ་ཆ་ག་རེ་བཟོས་ལབ་ན་པ་ལ་སི་ཊིག་འགྱིག་གིས་བཟོས་རྒྱུ་བྱས། འདི་ནང་བཞིན་འདི་ནང་ལ་ད་ལྟ་བྷི་ལིཆ་ལབ་ནས་ད་ལྟ་ང་ཚོན་བཏང་རྒྱུ་དཀར་པོ་འདུག་ཚང་མ་ལ་འདི་གིས་བཟོས་རྒྱུ་རེད་འདུག་ཌའི་ཨོག་སིན་ལབ་ཀྱི་རྫས་ཆ་ཞིག་འདུག་ཌའི་ཨོག་སིན་དང་ཕུ་ལོ་རིན་ལབ་ཀྱི་རྫས་ཆ་ཞིག་འདུག་བྱེད་དུས་ཙམ་པ་འདི་གིས་བཟོས་རྒྱུ་འདི་གིས་སྤྱིར་བཏང་ནས་ང་ཚོ་ད་ལྟ་འབུ་བསད་དང་དེ་འདྲའི་ཆེད་དུ་འདི་བཟོས་རྒྱུ་རེད་ཞེས་རྒྱུ་ཆ་ཅིག་རེད། དེ་ཆེད་འདི་གིས་ང་ཚོ་འཕྲོད་བསྟེན་ལ་གནོད་ཁོ་ཡིན་རང་བཞིན་ཡིན་པ་དང་། དེ་ག་ནང་བཞིན་ད་འདི་བེད་སྤྱོད་བཏང་ཚར་བའི་རྗེས་ལ་ང་ཚོ་མར་གཡུག་པ་རེད་ཟེར་ན་འདི་ཁོར་ཡུག་ལ་གནོད་སྐྱོན་ག་འདྲ་བཟོ་གི་འདུག་ཟེར་ན་འདི་གིས་མེད་པ་ཆགས་ལ་ལོ་500ནས་800བར་དུ་འགོར་གི་འདུག་ར། དེང་སང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མི་འབོར་འཕེལ་རྒྱས་གཏང་དགོས་པའི་སྐོར་ལ་བསམ་ཚུལ་མང་པོ་ཞིག་འབྱུང་བཞིན་ཡོད་པ་རེད། ཚེ་རིང་ལྷ་མོ་ལགས་ཀྱིས་བུད་མེད་ཀྱི་ཟླ་མཚན་སྐོར་གོ་རྟོགས་སྤེལ་རྒྱུ་འདི་ནི་མི་འབོར་འཕེལ་རྒྱས་གཏང་ཕྱོགས་དང་འབྲེལ་བ་ཡོད་པ་ཞིག་ཡིན་པ་གསལ་བཤད་གནང་གི་འདུག་གཙོ་བོ་དེ་བུད་མེད་ཀྱི་ཟླ་མཚན་དང་འབྲེལ་བ་ཡོད་ཀྱི་འདུག་གལ་སྲིད་བུད་མེད་དེ་ཟླ་མཚན་ཏག་ཏག་མ་ཕོག་པ་རེད་ཟེར་ན་རྗེས་མ་མ་འོངས་པ་ང་ཚོ་མི་རིགས་འཕེལ་རྒྱས་འགྲོ་གི་མ་རེད་བ། ད་ལྟ་ང་ཚོ་ད་ལྟའི་ང་ཚོ་གནས་སྟངས་འདི་ང་ཚོ་བཙན་བྱོལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མི་འབོར་ཉུང་ཉུང་རེད་ཞེས་མང་པོ་ལབ་བསྡད་ཡོད་རེད། འདི་བྱེད་དུས་ཙམ་ང་ཚོ་མི་འབོར་འཕེལ་དགོས་འདུག་ན་ཟླ་མཚན་ཏག་ཏག་བབས་མ་བབས་ཀྱི་གནས་སྟངས་འདི་ང་ཚོ་ཚང་མས་ཀྱི་གོ་རྟོགས་འདྲ་ཞིག་སྤེལ་བ་ན་བུད་མེད་ཚང་མ་ལ་ཨོ་ད་འདི་གལ་ཆེན་པོ་རེད་ཤག་ང་ཚོ་བརྟག་དཔྱད་བྱེད་དགོས་འདུག་ང་ཚོ་བེད་སྤྱོད་འདི་བྱས་ན་ཡག་པོ་མི་འདུག་འདི་བྱས་ན་ཡག་པོ་འདུག་ཅེས་ཞུ་ཡས་ཅིག་རེད། ལྷག་པར་དུ་ད་ལྟ། ད་རེས་བལ་ཡུལ་ནང་ལས་འགུལ་སྤེལ་རྒྱུའི་ཆེད་དུ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ལས་བྱེད་པ་གསུམ་ཕེབས་ཡོད་པའི་ནང་ནས་གཅིག་ནི། ཊི་བེཊ་སྐོར་གྱི་དང་ཞབས་པ་བསྟན་འཛིན་བཟང་མོ་ལགས་རེད་འདུག་ཨ་རིའི་ནང་སྨན་པའི་སློབ་སྦྱོང་བྱེད་བཞིན་པ་ཁོང་གི་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་རྒྱུའི་གོ་སྐབས་རག་པ་དེར་དགའ་ཚོར་ཆེན་པོ་གནང་གི་འདུག Women's Health Project དེ་ནས་ལས་ཀ་བྱེད་གོ་སྐབས་འདུག་ཨ་ནི་ང་ཁ་ས་pre medical student ཡིན་ཙང་ང་འདི་དོ་སྣང་དུ་སླེབས་སོང་། ཨ་ནི་ང་འོན་ཕྱིན་ནི་ད་ལྟ་ང་དེ་ལ་ད་ནེ་པཱལ་ལ་སླེབས་སོང་། ནེ་པཱལ་ལ་ང་ཚོ་ད་ལྟ་ད་བུད་མེད་འཕྲོད་བསྟེན་སྐོར་ལ་ཟབ་སྦྱོང་སྤྲད་ག་སླེབས་རེད། བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་དང་བལ་ཡུལ་ནང་སྤེལ་བའི་ཚོད་ལྟའི་ལས་འགུལ་འདི་ཚོ་ལ་གཞི་བཞག་ནས་རིམ་པས་བོད་མིའི་གཞིས་ཆགས་གཞན་པ་ཚོའི་ནང་ལོགས་ལ་ལས་འགུལ་འདི་སྤེལ་འཆར་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་མཁས་པ་ལགས་ཀྱིས་བཙན་བྱོལ་སྤྱི་ཚོགས་ནང་དུ་རང་ཉིད་ཀྱི་ཆེད་ལས་དང་འབྲེལ་བའི་སྒོ་ནས་བོད་རིགས་སློབ་མ་ཚོ་ལ་རང་བྱུང་ཁོར་ཡུག་སྐོར་ལ་གོ་རྟོགས་སྤེལ་བ་དང་། ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་སྐུལ་སློང་གི་ལས་གཞི་ཞིག་སྤེལ་བཞིན་པའི་སྐོར། སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་གཟིགས་གནང་རོགས། ད་སྤུ་གུ་དམར་འབྱར་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། སུ་འདྲ་ཡིན་པར་བྱས་ནའི་གི་སྤྱིར་བཏང་ཁོར་ཡུག་ནང་ལ་འགྲོ་ཡས་དེ། ཤིང་ནགས་ནགས་ཚལ་ནང་ལ་འགྲོ་ཡས་དང་ཤིང་ནགས་ནང་ལ་ཕིགས་སྦྱོང་ཐང་ཆེད་དུ་འགྲོ་ཡས་དང་སུ་ཡིན་ནའི་དགའ་པོ་བྱེད་ཀྱི་འདུག་བ་ལ། དེ་ད་འདི་ང་ཚོ་གི་ཡང་ད་སྤྱི་ཚོགས་ནང་ལ་ཡ་འདི་གི་འདོད་མོས་ལབ་ནས་མི་འདུག་འདི་གི་དབྱིངས་འདི་སྤྱིར་བཏང་སྤྱི་ཚོགས་ནང་ལ་ད་དེང་ད་ང་ཚོ་ཡག་པོ་ལྟ་དུས་ཏོག་ཙམ་ཉུང་ཉུང་འདྲ་བོ་ཞིག་རེད་ཤག་བོད་རིགས་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་མཁས་པ་ལགས་ཀྱིས་ལོ་ངོ་12་རིང་དུ་ཁོར་ཡུག་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གྱི་ཆེད་ལས་པ་ཞིག་དང་མཉམ་དུ་ལས་ཀ་བྱས་པའི་རྗེས་སུ། རང་ཉིད་ཀྱི་ལས་ཀའི་ཉམས་མྱོང་གཞི་ལ་བཞག་སྟེ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་ཁོར་ཡུག་གི་ཐོག་ལ་དང་བླངས་ཀྱིས་ཞབས་ཕྱི་སྒྲུབ་པའི་དམིགས་ཡུལ་བཟུང་སྟེ། རང་གཞུང་གིས་རྗེས་འདེད་བྱས་པའི་ལས་གཞི་ཁག་ཅིག་གསར་འཛུགས་གནང་ནས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་གཞོན་སྐྱེས་ཚོ་ལ་ཁོར་ཡུག་གི་གནས་ཚུལ་དང་དཀའ་ངལ་སོགས་གོ་རྟོགས་སྤེལ་ནས། རང་བྱུང་གི་རང་བཞིན་གལ་ཆེན་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་དོ་སྣང་བྱེད་ཤུགས་ཆེ་རུ་གཏོང་བའི་འཆར་སྒོ་ལ་བརྟེན་ནས། བོད་རིགས་སློབ་ཕྲུག་རྣམས་རང་བྱུང་གི་ཤིང་ནགས་དང་ནགས་ཚལ་གྱི་ཁྲོད་དུ་མཉམ་འཁྲིད་བྱས་ནས། རང་ཉིད་ཀྱི་མིག་ཟུང་ལག་མཐོང་དང་ལག་ལེན་དངོས་ཀྱི་ཁྲོད་ནས་ཁོར་ཡུག་གི་གནས་བབ་གསལ་རྟོགས་དང་། ཁོར་ཡུག་གི་གནས་ཚུལ་ལ་ཉམས་ཞིབ་དང་ལྡན་པ་ར་སྤྲོད་གནང་སྟེ། བོད་རིགས་གཞོན་སྐྱེས་ཚོ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་དོ་སྣང་བྱེད་ཤུགས་ཆེ་རུ་ཡོང་བའི་ཐབས་ལམ་དང་ཕན་ལམ་སྒྲུབ་བཞིན་ཡོད་པ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་དང་མཉམ་དུ་ཡང་ང་རང་ཉམས་མྱོང་འདི་ཚུར་སྤྱི་ཚོགས་ལ་ག་འདྲས་ཅིག་ཉམས་མྱོང་བརྒྱུད་ནས་ཅིག་ཞབས་ཕྱི་ཞུ་ཡས་འདུག་རེད་བ། དེ་འདྲའི་གི་ཐབས་ཤེས་ཅིག་ངོ་བོ་བྱས་ནས་ཡ་ཨ་ད་དེ་Nature Trail ལབ་ནས་ང་རང་གི་ད་ལས་འགུལ་ཆུང་ཆུང་ཅིག་འགོ་བཙུགས་ཡོད། ད་འདི་ནང་ལ་གཙོ་བོ་སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པ་ཡོད་རེད་བ། ཁོ་རང་ཚོ་མཉམ་དུ་ཁོར་ཡུག་དང་འབྲེལ་བའི་ཁོར་ཡུག་གོ་རྟོགས་དང་ཨ་ནི། དེ་བཞིན་དུ་མ་འོངས་པར་བོད་རིགས་གཞོན་སྐྱེས་ཚོས་ཁོར་ཡུག་གི་སྡེ་ཚན་སྣ་མང་གི་ཐོག་ལ་ཤུགས་སྣོན་དང་། ཁོར་ཡུག་དང་འབྲེལ་བའི་སྲོག་ཆགས་འདྲ་མིན་གྱི་ཐོག་ལ་ཆེད་ལས་པའི་ལས་ཀ་བྱེད་ཐུབ་པར་ལམ་སྟོན་དང་རེ་སྐུལ་བྱེད་བཞིན་ཡོད་པའི་སྐོར་ལ་བརྗོད་དེ། ང་རང་ཚོ་གི་སྤུ་གུ་ཚོ་ལ་ཡ་ཁོར་ཡུག་དང་འབྲེལ་བའི་གི་ད་ལས་ཀ་མང་པོ་ཅིག་ཡོད་རེད་བ། རེད་བ་ཡ། ཁོར་ཡུག་གི་སྡེ་ཚན་ནང་ལས་ཀ་འདྲ་མིན་སྣ་ཚོགས་ཡོད་རེད་བ། དེ་ཚོ་སྒང་ལ་ཡ་ཤུགས་རྒྱག་ཐུབ་ཡ། ལམ་སྟོན་སྟོན་ཐུབ་ཡ། དེ་འདྲའི་གི་ཡང་ཞབས་ཕྱི་རྒྱ་ཆེན་པོ་ཞུ་ཡས་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་ཨ་ད་ཅིག་ད་བསམ་བློ་ཡག་པོ་བཏང་ན། ཕྱིས་སུ་ང་ཚོ་རྗེས་མ་བོད་ལ་ཕར་ལོག་གི་ཡིན་ལབ་དགོས་རེད་བ། བོད་ལ་ཕར་ལོག་ན་ང་རང་ཚོ་ལུང་པ་ང་རང་ཚོས་བདག་པོ་རྒྱག་དགོས་རེད་བ། དེ་ནས་བསྟན་འཛིན་མཁས་པ་ལགས་ཀྱིས་ད་བར་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཅིག་གི་ནང་དུ་སློབ་ཕྲུག་ཚོ་དང་མཉམ་དུ་ཁོར་ཡུག་དང་འབྲེལ་བའི་ལས་འགུལ་སྣ་མང་ཞིག་སྤེལ་ཡོད་པའི་སྐོར་ལ་བརྗོད་དེ། ད་ང་ཚོའི་གི་ལས་འགུལ་འདི་བརྒྱུད་ནས་དངོས་གནས་ཁོ་རང་ཕྱི་ལོགས་ལ་འགྲོ་ནས་སྦྱང་ཡག་དང་། སོ་སོ་མཐོང་ནས་ཤེས་ཡག་ཚོར་ཡག་ཅིག་ཡོད་རེད་བ། འདི་གལ་ཆེན་པོ་བརྩིས་ནས་ང་ཚོ་ད་ལོ་གཅིག་ནང་ལ་ཡ་སློབ་གྲྭ་སྤོན་ཊ་སློབ་གྲྭའི་སྤུ་གུ་ང་ཚོ་འཛིན་གྲྭ་མཐོ་རིམ་གྱི་འཛིན་གྲྭ་ད་ག་ལབ་དགོས་རེད། འཛིན་གྲྭ་8་པ་ཡན་ད་སྤུ་གུ་མང་པོ་ཅིག་ང་ཚོ་གི་ད་ཤིང་ནགས་ནང་ལ་ཁྲིད་ཡ་འདི་འདྲ་གོ་སྐབས་བྱུང་ཡོད་རེད། བསྟན་འཛིན་མཁས་པ་ལགས་ནས་ཆུང་དུས་སྤོན་ཊ་སློབ་གྲྭ་རུ་སློབ་སྦྱོང་བྱས་པ་དང་། མཐོ་སློབ་ཁག་ཏུ་གསར་འགོད་ལས་རིགས་ཀྱི་ཐོག་ལ་གཙུག་ལག་རབ་འབྱམས་པའི་སློབ་མཐར་ཕྱིན་ཏེ། ད་ལྟ་ཁོར་ཡུག་དང་འབྲེལ་བའི་ལས་དོན་དང་གློག་བརྙན་བཟོ་སྐྲུན་གྱི་ཐོག་ལ་ཕྱག་ལས་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།